བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་29དང་། ཕྱི་ལོ་2017ལོའི་ཟླ་བ་6པའི་ཚེས་པ་23གཟའ་པ་སངས་ཀྱི་ལས་རིམ་འདིའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་རིའི་མཛད་འཕྲིན་སྐོར་དང་། ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་བློ་འཚབ་དང་སྦྲགས། རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་སྐོར་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་སྐོར། གཞུང་འབྲེལ་ལོ་འཁོར་དབྱར་གསོའི་སྤྱན་འབྲེལ་ཞུས་པའི་སྐོར་དང་། ད་ག་ནང་བཞིན་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པ་བཅས་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཚེས་པ་22ཉིན་མོར་ཨ་རིའི་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་མི་ནེ་པོ་ལིས་ནང་རྟེན་གཞི་བྱས་པའི་Starkey Hearing Technologies ཞེས་རྣ་མཆོག་མཉེན་ཆས་བཟོ་ལས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། བཟོ་ལས་ཁང་གི་འགོ་ལས་མི་གྲངས་2000སྐོར་ཞིག་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པས་མིའི་འཕྲོད་བསྟེན་ཞབས་ཕྱིའི་ཐོག་ལ་ཕྱག་ལས་གནང་བཞིན་པར་བསྔགས་བརྗོད་གནང་བ་དང་། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་སྐོར་ལ་ངོ་སྤྲོད་ཡང་མཛད་ཡོད་པ་རེད། ཐེངས་འདིར་ཨ་རིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོང་ཁྱེར་སན་ཌི་ཡེ་གོ་ནང་ཉིན་གྲངས་བཞིའི་རིང་ལ་སན་ཌི་ཡེ་གོ་གཙུག་ལག་སློབ་གྲྭར་མང་ཚོགས་དང་བསླབ་པ་མཐར་སོན་སློབ་མ་སོགས་མི་གྲངས་ཁྲི་ཚོ་ཁ་ཤས་ཤིག་ལ། ཤེས་ཡོན་དང་བྱམས་བརྩེ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། ནང་སེམས་ཀྱི་ཞི་བདེ་སོགས་ཀྱི་གལ་གནད་སྐོར་ལ་བཀའ་སློབ་སྩལ་བ་མ་ཟད། ས་གནས་སུ་གྲོང་ཁྱེར་སྤྱི་ཁྱབ་པ་སོགས་གནད་ཡོད་མི་སྣ་དང་གསར་འགོད་པ་ཁག་ཅིག་དང་མཇལ་འཕྲད་ཡང་མཛད་ཡོད་པ་རེད། ད་ག་ནང་བཞིན་ས་གནས་རྒྱ་གར་བ་མི་གྲངས་200ཡས་མས་ཤིག་དང་བོད་མི་མི་གྲངས་600ལྷག་བཅས་སོ་སོར་ཟུར་དུ་བཀའ་སློབ་ཡང་སྩལ་ཡོད་པ་རེད། གཟའ་ཟླ་བའི་ཉིན་གྲོང་ཁྱེར་སྤྱི་ཁྱབ་པས་གསོལ་འདེབས་ཞུས་པ་བཞིན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནིའུ་པོར་ཊི་བིཆ་ཟེར་བའི་ས་གནས་སུ་ན་གཞོན་ཚོང་པ་ཚོགས་པའི་འགོ་ཁྲིད་ཚོ་ལ་བྱམས་བརྩེ་གོང་འཕེལ་སྐོར་ལ་བཀའ་སློབ་སྩལ་བ་དང་། ཕྱི་ཉིན་གཟའ་མིག་དམར་ཉིན་གྲོང་ཁྱེར་ཨེ་ན་ཧེམ་ནང་དུ་གྲོང་ཁྱེར་སྤྱི་ཁྱབ་པས་དབུས་པའི་སློབ་གྲྭའི་སློབ་སྤྱི་དང་དགེ་རྒན་ཁག་ཅིག་ལ་བདེ་སྐྱིད་ལྡན་པའི་དུས་རབས་ཤིག་བསྐྲུན་ཆེད་དུ་མི་རབས་གསར་པ་སྐྱེད་སྲིང་ཐོག་དགེ་རྒན་སོགས་ཤེས་ཡོན་སྡེ་ཚན་ནང་ཕྱག་ལས་གནང་མཁན་ཚོ་ནི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཀྱི་ཡོད་སྐོར་སོགས་ཀྱི་བཀའ་སློབ་སྩལ་བ་དང་། ཚོང་པའི་འགོ་ཁྲིད་ཁག་ཅིག་ལ་དངོས་པོ་ཡར་རྒྱས་དང་མཉམ་དུ་ནང་སེམས་ཀྱི་ཞི་བདེར་དོ་སྣང་དགོས་གལ་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ནས་གཟའ་ལྷག་པའི་ཉིན་མི་ནི་སོ་ཊ་མངའ་སྡེའི་གྲོང་ཁྱེར་མི་ནི་པོ་ལིས་ནང་ས་གནས་བོད་མི་400ལྷག་གིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་འཁོད་ཡོད་པ་རེད། མཛད་རིམ་ལྟར་བྱས་ན་ད་རིང་མི་ནི་སོ་ཊར་བྱམས་པ་དང་བརྩེ་བའི་སྐོར་ལ་བགྲོ་གླེང་ལས་རིམ་ཞིག་ཐོག་༸གོང་ས་མཆོག་དབུ་བཞུགས་མཛད་ཀྱི་ཡོད་པ་རེད། འདས་པའི་ལོ་ཤས་ནས་བཟུང་དཔལ་ལྡན་བཀའ་ཤག་ནས་ཚེས་ཆ་གང་འོས་ཤིག་ལ་གཞུང་བསྟེན་ཆོས་སྐྱོང་རྣམ་པ་དབྱར་གསོལ་སྤྱན་འདྲེན་ཞུ་བཞིན་ཡོད་པ་ལྟར། འདི་ལོའི་དབྱར་གསོལ་དེ་བཞིན་ད་རིང་བོད་ཟླ་4པའི་ཚེས་པ་29། ཕྱི་ཟླ་6པའི་ཚེས་པ་23ཉིན་གནང་བ་དང་། དེ་ཡང་གནས་ཆུང་སྒྲ་དབྱངས་གླིང་དུ་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་པོར་གཞུང་འབྲེལ་སྤྱན་འདྲེན་ཞུས་ཡོད་པ་རེད། སྤྱན་འདྲེན་དེའི་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་རྣམ་པ། ད་ག་ནང་བཞིན་མང་ཚོགས་སོགས་བཅར་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་བློ་འཚབ་དང་སྦྲགས། རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ་གསུངས་ཡོད་པ་རེད། ཁ་སང་ཚེས་པ་22ཉིན་ཡོ་རོབ་མཐུན་ཚོགས་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་ཐོག་གི་ཚོགས་འདུ་ཐེངས་35པ་དེ་ཚོགས་ཡོད་པ་རེད། ཚོགས་འདུ་གྲུབ་པའི་རྗེས་སུ་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པི་ཨར་ཨན་ཊོ་ནི་ཨོ་པན་ཛེ་རི་ཡིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དང་ཡོ་རོབ་གྲོས་ཚོགས་ལ་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་བློ་འཚབ་ཆེན་པོ་ཡོད་ཅེས་གསུངས་པ་དང་། རྒྱ་ནག་གཞུང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གང་མགྱོགས་བསྐྱར་གསོ་དགོས་པ་གསུངས་ཡོད་པ་རེད། གསར་འགོད་བསྒྲགས་གཏམ་དེའི་ནང་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མི་ཚོས་རྒྱ་ནག་དང་མཉམ་དུ་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་དེར་བསྐྱར་ཞིབ་ནན་མོ་གནང་བའི་ཐོག་གྲུབ་འབྲས་ཐོན་ཐུབ་དགོས་པ་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་1དང་2ཉིན་ཡོ་རོབ་ཡུལ་གྲུ་སྦྲ་སིལ་ནང་ཡོ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ལྷན་ཚོགས་ཚོགས་ཡོད་པ་དང་། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཆེད་དུ། ཁ་སང་ཚེས་པ་22ཉིན་ཡོ་རོབ་མཐུན་ཚོགས་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་ཐོག་གི་ཚོགས་འདུ་དེ་བཞིན་ཚོགས་གཏན་འཁེལ་བ་ཞིག་ཡིན་པ་རེད། དེ་ནས་འདས་པའི་གཟའ་འཁོར་གཅིག་ནང་གི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35པའི་ཐོག་ལ། ཨ་རི་དང་དབྱིན་ཡུལ། འཇར་མ་ནི་སོགས་རྒྱལ་ཁབ་ཁག་ནས་རྒྱ་ནག་སྤྱི་དང་། ལྷག་པར་དུ་བོད་དང་ཤིན་ཅང་གཉིས་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་གླེང་སློང་ཤུགས་ཆེ་གནང་འདུག་ལྷན་ཚོགས་སུ་ཨ་རིའི་སྐུ་ཚབ་ཀྱིས་རྒྱ་ནག་ནང་ཁྲིམས་རྩོད་པ་དང་ལས་འགུལ་བ་རྣམས་གང་བྱུང་འཇུ་བཟུང་གིས་གདུག་རྩུབ་མནར་གཅོད་གཏོང་བཞིན་པ་མ་ཟད། བོད་དང་ཤིན་ཅང་ས་ཁུལ་དུ་དྲག་པོའི་ཁྲིམས་གཞི་དང་འདྲ་བའི་བྱ་སྤྱོད་ལག་བསྟར་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཡང་འཇར་མ་ནིའི་སྐུ་ཚབ་ནས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་བོད་རིགས་བཀྲ་ཤིས་དབང་ཕྱུག་སོགས་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏང་དགོས་ཅེས་གསུངས་པ་དང་སྦྲགས། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་དང་ཆེད་ལས་མི་སྣ་རྣམས་བོད་ནང་ཡོང་འཇུག་དགོས་གསུངས་ཡོད་པ་རེད། དབྱིན་ཡུལ་འཐུས་མིའི་ངོས་ནས་ཀྱང་བོད་སོགས་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྒྱ་ནག་གཞུང་ནས་དམ་དྲག་ཤུགས་ཆེ་བྱེད་བཞིན་པར་བློ་འཚབ་བཏོན་ཡོད་པ་རེད། ལྷན་ཚོགས་དེའི་ཐོག་སུད་སི་དོན་གཅོད་ཁང་གི་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས་ཀྱིས་བོད་ནང་གི་བོད་མིའི་དཀའ་སྡུག་སྐོར་ལ་གླེང་གནང་བ་མ་ཟད། རྒྱ་ནག་གཞུང་ལ་བོད་ནང་ཛ་དྲག་གནས་སྟངས་བྱུང་རྐྱེན་ཇི་ཡིན་རྟོག་ཞིབ་བྱས་ནས་དཀའ་ངལ་སེལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཕྱོགས་མཚུངས་ལྷན་ཚོགས་སུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ངག་ཐོག་ཙམ་མིན་པར་ཡིག་ཐོག་ལམ་ནས་ཞིབ་ཕྲ་འགོད་འབུལ་ཡང་ཞུས་ཡོད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་འགྲོ་བཞིན་པའི་དུས་སྐབས་དང་བསྟུན། གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གོ་སྒྲིག་འོག་ཟུར་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། བོད་དང་པེ་ལེ་སི་ཐན་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་བགྲོ་གླེང་ལས་རིམ་ཞིག་ཀྱང་གནང་བ་དང་། ལས་རིམ་ཐོག་ྋགོང་ས་མཆོག་གི་ཡོ་རོབ་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཏམ་བཤད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་37གྱིས་སྲིད་འཛིན་ཊམ་ཕ་མཆོག་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་གང་མགྱོགས་བསྐོ་གཞག་ཡོང་བའི་འབོད་སྐུལ་གྱི་ཞུ་སྙན་ཞིག་ཕུལ་ཡོད་པ་རེད། ཞུ་སྙན་ནང་ད་བར་ཨ་རིའི་མང་ཚོགས་དང་གྲོས་ཚོགས་གོང་འོག་གཉིས་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་ཡོད་སྐོར་དང་། ཕྱི་ལོ་2002ལོར་ཨ་རིའི་གྲོས་ཚོགས་ནས་གཏན་འབེབས་གནང་བའི་Tibetan Policy Act of 2002ཞེས་པའི་དེའི་དམིགས་ཡུལ་གཙོ་བོ་ཡང་ཨ་རིས་བོད་ཐོག་འཛིན་པའི་སྲིད་བྱུས་དེ་གསལ་སྟོན་བྱ་རྒྱུ་མཚོན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་པ་དང་། དེའི་ཐད་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་གནང་བ་ཞིག་ཆགས་ཀྱི་ཡོད། སྲིད་བྱུས་དེའི་འོག་ནས་ད་བར་ཨ་རིའི་གཞུང་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་པ་བཞིན། སྲིད་འཛིན་ཊམ་ཕ་མཆོག་ནས་ཀྱང་དེ་སྔ་ནང་ལྟར་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་གང་མགྱོགས་བསྐོ་གཞག་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། འཇར་མ་ནིའི་སྲིད་བློན་ཟུར་པ་སྐུ་ཞབས་ཧེལ་མུད་ཀོལ་མཆོག་ཉེ་ལམ་ཚེས་པ་16ཉིན་དགུང་ལོ་87ཐོག་དགོངས་པ་རྫོགས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་ྋགོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་ཐུགས་གསོའི་གསུང་འཕྲིན་རེ་བསྩལ་ཏེ། དམ་པ་དེ་ཉིད་ཀྱི་སྐུ་ཟླ་གཙོ་བོར་གྱུར་བའི་རྗེས་ཤུལ་ནང་མི་རྣམས་དང་གཞུང་མང་ཡོངས་ལ་ཐུགས་གསོ་གནང་ཡོད་པ་རེད། དེ་བཞིན་ཐུགས་གསོའི་གསུང་འཕྲིན་ནང་དམ་པ་ཁོང་གི་དབུ་ཁྲིད་གནང་ཕྱོགས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་། ལྷག་པར་དམ་པ་ཁོང་ལྟར་ན་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་གྲང་དམག་རིམ་པས་མཇུག་སྒྲིལ་ནས་འཇར་མན་ཤར་ནུབ་གཉིས་རྒྱལ་ཁབ་གཅིག་ཏུ་ཟླ་སྒྲིལ་ཐོག་ལ་ཞབས་འདེགས་རླབས་ཆེན་སྒྲུབ་མཁན་ཞིག་དང་། ཡོ་རོབ་སྤྱི་མཐུན་ཚོགས་པ་གསར་འཛུགས་གནང་མཁན་ཞིག་ཡིན་སྐོར་བཅས་ཧ་ཅང་མཛད་རྗེས་ཅན་གྱི་དབུ་ཁྲིད་ཞིག་ཡིན་ཅེས་འཁོད་འདུག། ཕྱོགས་མཚུངས་སྐུ་ཞབས་ཀོལ་མཆོག་ཕྱི་ལོ་1987ལོར་བོད་ནང་ཕེབས་མྱོང་བ་ཞིག་ཡིན་པ་དང་། ཁོང་ནི་བོད་ཀྱི་གྲོགས་པོ་ཞིག་ཀྱང་ཡིན་ཅེས་འཁོད་ཡོད་པ་རེད། རྒྱ་གར་བྱང་ཤར་ས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་གི་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་ཆེད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐེངས་འདིར་ཟབ་སྦྱོང་ཐེངས་གཉིས་པ་གོ་སྒྲིག་གནང་ཡོད་པ་རེད། ཚེས་པ་18ནས་22བར་གྱི་ཉིན་གྲངས་ལྔ་ཡི་ཟབ་སྦྱོང་དེ་སྒང་ཏོག་ས་གནས་སུ་གནང་བ་དང་། མཉམ་ཞུགས་གནང་མཁན་ལ་སྒང་ཏོག་དང་རང་དབང་ལ་ཀུན་ཕན་གླིང་། ཀ་སྦུག་བཅས་ཀྱི་ས་གནས་འགོ་འཛིན་དང་ས་གནས་འཐུས་མི་རྣམ་པ་སོགས་ཚོགས་བཅར་བ་མི་གྲངས་31འཛུལ་ཞུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱ་རིགས་ཐར་མཆོག་རྣམ་གཉིས་ཀྱིས་ཟབ་སྦྱོང་མཉམ་ཞུགས་པ་རྣམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ངོ་སྤྲོད་དང་སྤྱི་འཐུས་ལྷན་ཚོགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། ད་ག་ནང་བཞིན་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་སོགས་ཀྱི་སྒྲིག་གཞི་སྐོར་ལ་ཟབ་ཁྲིད་གནང་ཡོད་པ་རེད། དཔལ་ལྡན་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་སྐབས་སུ་མཛད་གཙོ་རྣམ་པའི་བཞུགས་གྲལ་གདན་ཐོབ་ལ་བསྐྱར་བཅོས་ཤིག་གནང་ཡོད་པ་རེད། གཞུང་འབྲེལ་གདན་ཐོབ་བསྐྱར་བཅོས་ཆེད་དུ་བཀའ་ཤག་ནས་ཚོགས་མི་གསུམ་ལས་གྲུབ་པའི་བསྐྱར་ཞིབ་ཚོགས་ཆུང་ཞིག་འགོ་འཛུགས་གནང་བ་དང་། དེ་འབྲེལ་ཚོགས་ཆུང་གི་གྲུབ་དོན་སྙན་ཐོ་གཞིར་བཞག་རྩ་འཛིན་བཀོད་ཁྱབ་དེ་ཕེབས་ཡོད་པ་རེད། གནད་དོན་དེའི་སྐོར་ལ་བཀའ་དྲུང་རྫོང་དཀར་སྟོབས་རྒྱལ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་གསལ། གཞུང་འབྲེལ་འདི་གི་ནང་ལ་ཡ་ཤུགས་ཆེ་འདི་སྲིད་སྐྱོང་གི་ད་འདི་གདན་ཐོབ་འདི་ལ་ཡ་ག་རེ་ཟེར་དགོས་རེད་ཡ། འགྱུར་བ་འདྲ་བོ་འདི་བཏང་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་འདི་བཏང་དགོས་ཡ་འདི་ཡ་ཚོགས་ཆུང་གི་ཨ་ནི་ད་ང་ཚོས་ཀྱི་ཅིག་སྲིད་སྐྱོང་ལ་ཡ་གང་ཟག་སུ་ཕེབས་མིན་ལ་མ་ལྟོས་པའི་གི་མ་འོངས་པ་ནས་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་འཛུགས་ཁོ་རས་ཀྱི་ད་གོ་སྒྲིག་འདི་ལ་ཡ་ཨ་ནི་ཕྱི་རྒྱལ་མི་སྣ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་ག་འདྲ་ཅིག་གི་ཐོག་ནས་ཡིན་ནའི་ད་ལྟ་ང་ཚོ་ཅིག་ང་རང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཨ་ནི་ལས་འགུལ་སྤེལ་བའི་སྐབས་འདི་ལ་ཡ་དེ་ལ་ཡ་ཨ་ནི་ཆེ་མཐོང་དང་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་ཨ་ནི་མཐོང་འདྲ་བོ་རག་དགོས་ཡ་དེ་ཐོབ་དགོས་ཡ་དེ་དེ་འདྲས་ཀྱི་ཨ་ནི་བའི་གནད་འགག་ཅིག་འདུག་བྱས་ནས་ཟེར་གྱི་འདུག། ཨ་ནི་དེའི་ཐོག་ནས་ཡ་ཨ་ནི་འདི་གདན་ཐོབ་འདི་འདུག་སེ་མར་བྲིས་ཡོད་བྱས་བྱས་ཨ་ནི་དེའི་ནང་དེ་ལ་ཡ། དང་པོ་འདི་སྲིད་སྐྱོང་བྱས། ཨ་ནི་དང་པོ་འདི་སྲིད་སྐྱོང་བྱས། ཨ་ནི་དེའི་གི་མཚམས་ནས་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བྱས། ཨ་ནི་དེའི་མཚམས་ནས་ཡ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་བྱས། ཨ་ནི་དེའི་མཚམས་ནས་ཡ་ཚོགས་གཙོའི་མཚམས་ནས་ཡ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་ འདི་རེད། ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་བྱས། ཨ་ནི་དེའི་མཚམས་ནས་མར་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་བྱས། ཨ་ནི་འདི་འདྲ་བྱས་ནས་ཨ་ནི་ད་གང་ལྟར་འདི་གས་དེ་འདུག་སེ་མར་འགྱུར་བ་ཅིག་འདུག་སེ་མར་བཏང་ཡོད་རེད། ད་འགྱུར་བ་མང་ཤོས་དེ་ཡི་གེ་སྒང་གི་འདི་ལ་ཡ་ད་ག་རེ་ཟེར་དགོས་རེད། སྲིད་སྐྱོང་བྱས། ཨ་ནི་ཁྲིམས་ཞིབ་པ་ཆེ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། སྤྱི་འཐུས་ཚོགས་གཙོ་བྱས། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བྱས། ཨ་ནི་ཚོགས་གཞོན་བྱས། ད་དེའི་བར་དུ་དེ་ལ་ཡ་ཅིག་འགྱུར་བ་འདྲ་བོ་ཅིག་ཤུགས་ཆེ་ཅིག་འདུག་སེ་བྱས་ནས་ཕྱིན་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་ད་རིང་འདི་འདུག་སེ་བྱས་ནས་ང་ཚོས་གདན་ཐོབ་ཅིག་འདུག་སེ་མར་བྲིས་ཡོད་རེད། ཨ་ནི་འདི་ཡ་ཅིག་དེ་སྔ་བཀའ་ཤག་ནས་ཡ་འདུག་སེ་བྱས་བྱས་གནང་བ་ཅིག་སོང་ཙང་། ཨ་ནི་ཁ་སང་བཀའ་ཤག་སྐབས་ཚོགས་ཐེངས་ལྷན་ཚོགས་ཐེངས་70་ཐམ་པའི་ཐོག་ལ་ཡ་ཨ་ནི་བཀའ་བསྡུར་བྱུང་། ཨ་ནི་སྙན་ཐོ་དེ་འབྱོར་བའི་མཚམས་ནས་ཡ་ཨ་ནི་ཐག་གཅོད་གནང་དེ་འདྲས་བྱས་བྱས། འོ་དེ་འདྲས་བྱས་ནས་ད་ལྟ་ང་ཚོ་ཐག་གཅོད་འདྲ་བོ་དེ་བཀའ་ཤག་ནས་ཡ་ཐག་གཅོད་གནང་སྟངས་འདྲ་བོ་དེ་བརྒྱུད་རིམ་འདྲ་བོ་དེ་ཡོང་སྟངས་དེ་འདུག་སེ་རེད། ཡང་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཞུགས་སྒར་དུ་བྱིས་པའི་འགུལ་རིས་བརྙན་ཐུང་ཁག་ཅིག་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བར་ལམ་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་བོད་ཀྱི་སྐད་ཡིག་དང་། ལྷག་པར་དུ་སློབ་གྲྭ་ཁག་གི་ནང་བོད་སྐད་གཙང་མ་རྒྱག་ཐུབ་རྒྱུའི་ཐོག་དང་། དེ་ནང་བཞིན་སློབ་སྦྱོང་ཡར་རྒྱས་ཡོང་ཆེད་དུ་ལས་གཞི་འདྲ་མིན་མང་པོ་ཞིག་སྤེལ་ཡོད་པ་དང་། ད་རེས་དགེ་རྒན་དང་ལས་བྱེད་སོགས་ནས་ཤེས་རིག་ལས་ཁུངས་ཀྱི་ཚོགས་ཆེན་སྔ་རྗེས་སུ་འགུལ་བརྙན་གྱི་ལམ་ནས་སློབ་ཕྲུག་ཚོར་བོད་པའི་སྐད་ཡིག་སློབ་ཁྲིད་བྱེད་རྒྱུའི་ཐབས་ཤེས་གནང་དགོས་པའི་དགོངས་འཆར་རིམ་པར་ཕེབས་པ་སོགས་ལ་བརྟེན་ནས་བྱིས་པ་རྣམས་ལ་ཕན་པའི་བརྙན་ཐུང་དེ་དག་འདོན་སྤེལ་གནང་ཡོད་ཅེས་གསུངས་ཡོད་པ་རེད། འགུལ་བརྙན་གྱི་ལམ་ནས་སྤུ་གུ་གི་འགུལ་བརྙན་ལ་དོ་སྣང་བྱེད་ཡས་དེ་ཟླ་བ་6་སྐྱེས་ནས་ཟླ་བ་6་ཙམ་ནས་འགུལ་བརྙན་གྱི་ཐོག་ནས་ལྟད་མོ་རབ་བསྟན་པ་ཡིན་པ་ཡིན་ན་ཁོང་ཚོས་ཀྱི་དེ་མྱོང་བ་ནས་མ་སོང་ལེན་ཐུབ་ཀྱི་འདུག་ག། བོད་ལ་སྐུ་ཁམས་བཟང་། བརྗེད་ཐོའི་ནང་བྲིས་པའི་ཅ་ལག་དེ་ཚོ་ཚང་མ་གནང་རོགས་གནང་། ཨ་ཁུ། ཏོག་ཙམ་བྱོས། ངས་ཅ་ལག་ཚང་མ་ཕུལ་ཆོག། ལགས་སོ། ཅ་ལག་ཚང་མ་ཡོད། ཨོ་ཡ་ཆོ། ཐུགས་རྗེ་ཆེ། ཅ་ལག་མང་པོ་དེ་འདྲས་ཉོས་ནས་རིན་པ་མ་སྤྲད་པ་གང་ཡིན་ནམ། དེ་འདྲས་བྱས་ན་ཡག་པོ་མ་རེད། ང་ཚོ་ནང་ཁུལ་འཆམ་པོ་མེད་པ་ཆགས་ཀྱི་རེད་ད། ཨ་ལས། ད་གཞི་ནས་དྲན་སོང་། དགོངས་དག་དགོངས་དག་ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས་བརྟན་པོ་ཁྱོན་ནས་མི་འདུག་ངས་ཕྱག་དངུལ་ཕུལ་རྒྱུ་དྲན་པ་བརྗེད་འདུག་ལགས་སོ། སྒོར་མོ་620་ཏག་ཏག་ཡོད། ཨ་ཁུ་ཕག་ལགས། རང་ད་ནི་ལས་ཀ་ག་རེ་བྱས་ཀྱང་དྲན་པ་མ་བརྗེད་པ་བྱས་ཨ། འདིའི་མཚམས་ནས་བདུན་ཕྲག་གཅིག་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་བ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་ཡུ་ཊུབ་དང་ཕེ་སི་བུག་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་རྒྱུ་ཡོད་པ་དང་། དེ་ནང་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་4་པའི་ཚེས་30་དང་ཕྱི་ཟླ་6་པའི་ཚེས་24་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་མགོ། འབྱུང་འཕྲོད་ས་རླུང་བཅས་ཉིན་འདིར་ཚེས་ཆ་ངན་པ་ཡིན། རང་ཉིད་ཀྱི་དུས་རྒྱུན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ཉིན་འདིར་ངན་པ་ཡིན། ལྷག་པར་དུ་རབ་གནས་ཞུ་བ། རྒྱལ་ས་འཛིན་པ། ནད་པར་གཏར་སྲེག་གནང་ཡས། རྒྱུ་ནོར་ཕྱིར་གཏོང་བ། ལྷ་ཁང་དང་རྟེན་བཞེངས་པ། ལྷ་གསོལ་བ། རྒྱན་ཆ་གྱོན་ཡས། ཆང་སའི་རྟེན་འབྲེལ་མཛད་སྒོ། བག་མ་གཏོང་ལེན་བྱེད་ཡས། སྦྱིན་སྲེག་གནང་བ། ལུང་པ་གསར་པར་གཏན་སྡོད་གནང་བ། རླུང་རྟའི་དར་ལྕོག་འཛུགས་པ་སོགས་ལ་དམིགས་བསལ་ངན་པ་ཡིན། ཡང་ཉིན་འདིར་སྤྱིའི་གནམ་སྒོ་འཁེལ་འདུག་ན་ཕན་ཚུན་གྲོས་བྱེད་ཡང་བྱེད་ཡས་དང་ཚོགས་འདུ་འཚོགས་ཡས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་5་པའི་ཚེས་1་དང་ཕྱི་ཟླ་6་པའི་ཚེས་25་རེས་གཟའ་ཉི་མ། རེས་འགྲོགས་ཟླ་སྐར་ལག། འབྱུང་འཕྲོད་མེ་ཆུ་བཅས། སྤྱི་བཏང་འབྱུང་འཕྲོད་ངན་པ་ཡིན། དེ་སོང་ཙང་ཉིན་འདིར་དུས་རྒྱུན་གྱི་ཕྱག་ལས་གནང་བསྡད་མ་གཏོགས་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། ལྷག་པར་དུ་ཆང་སའི་རྟེན་འབྲེལ། བག་མ་གཏོང་ལེན་བྱེད་རྒྱུ། ལྷ་གསོལ་ཀླུ་གསོལ་གནང་བ། བཟློག་པ་རྒྱག་ཡས། སྐྲ་དང་སེན་མོ་བྲེག་པ། ཁ་མཆུ་དང་རྩོད་པ་རྒྱག་ཡས། རབ་གནས་ཞུ་བ། ལྷ་ཁང་གསར་བཞེངས་དང་ཁྱིམ་ཚང་གསར་དུ་བཟུང་བ། རླུང་རྟ་དར་ལྕོག་བཙུགས་པ། ཞིང་ལས་བྱེད་ཡས་སོགས་ལ་ངན་པ་ཡིན། ཡང་འདིར་མགྲོན་གྱི་གནམ་སྒོ་ཡང་འཁེལ་ཡོད་ན། ཁྱིམ་ཚང་དུ་དགའ་བོ་སྙིང་པོ་མགྲོན་འབོད་བྱེད་ན་ལྷག་པར་དུ་ངན་པ་ཡིན་པས་འཛེམ་དགོས།